ལགས་སོ། རྣམ་ལྷན་རྒྱས་སྐུ་ཁམས་བཟང་། ད་རིང་ང་ཚོ་གི་ད་སྦྱང་ཡག་གི་བརྗོད་གཞི་དེ་ག་རེ་རེད་ཞུས་པ་ཡིན་ན། བཟོ་ལྟ་ནང་ལོགས་ལ་བཟོ་ལྟ་དབྱིབས་དེ་ལབ་རོ། འོ་དེ་གི་སྒང་ལ་ནི་ཡི་གེ་ག་འདྲ་བྲིས་དགོས་ཡོད་མེད་སྐོར་ལ་སྦྱང་གི་ཡིན་རོ། ད་རིང་དེ་བརྙན་ཐུང་རིང་པོ་རང་མེད། ཐུང་ཐུང་ཡིན་རོ། གཅིག་བྱས། གཉིས་ནས་ནི་མཐའ་མ་མཐའ་མ་དེ་ལ་ངས་ཁྱེད་རང་ཚོ་ལ་བོ་ནས་ལབ་རོ། སྣོན་པ་ཅིག་སྤྲད་ཆོག་པ་ཅིག་ཁྱེད་རང་ཚོ་ད་ད་ལྟ་བར་དུ་ངའི་སབ་སི་ཀ་རའི་བར་ལབ་རོ། འོ་དེ་འདྲ་རོ་མང་པོ་བྱུང་སོང་། འདི་བྱས། ད་བཟོ་ལྟ་སྒང་ལ་ང་ཚོ་དབྱིབས་རོ་ཞིག་ལབ་རོ། དེ་ངས་ད་ལྟ་སྒོར་སྒོར་གཅིག་སྒང་ལ་འདུག་ཟེར་ནས་ཡི་གེ་བྲིས་བཞག་ཡོད་རོ། འདི་ཚོ་ག་འདྲས་ཟིན་བྲིས་དགོས་རེད། ད་ངས་སྒོར་སྒོར་དེ་ཟུར་ལ་བཞག་ཡིན་ད་རོ། ཁོང་ད་ལྟ་གནས་སྐབས་རིང་ག་ལ་ངས་ད་ལྟ་སྒོར་སྒོར་དེ་འདྲས་རོ་ཅིག་བྲིས་བྱས་ད་རོ། འདི་སྒང་ལ་ད་དཔེ་མཚོན་གྲུ་བཞི་རོ་ཅིག་ལེན་ཆོག་པ་ཅིག་རོ། ད་ཁོང་དེ་འདི་སོང་ད། གྲུ་བཞི་གྲུ་རྐྱང་ཅིག་ལེན་སོང་། ད་དེ་རྗེས་ལ་པོ་ལི་གོན་ཊུལ་ལ་འདི་འདྲས་ཅིག་ལེན་རོ། སྐར་མ་འདི་སྒང་ཅིག་རོ། ད་འདི་འདྲས་བྱས། ད་བཟོ་ལྟ་འདི་འདྲས་སྒང་སླེབས་པའི་སྐབས་ལ་ཁྱེད་རང་ཚོ་གིས་འདི་སྒང་ལ་ཡི་གེ་ག་འདྲས་བྲིས་དགོས་རེད་ཟེར་ལ་ཅིག་ལེན་རོ། ད་མཚམས་མཚམས་ལ་ང་ཚོ་འདི་འདྲས་དགོས་སྲིད་པ་རེད། གང་ཡིན་ཟེར་ན་ང་ཚོ་གི་ཌི་ཛའིན་དེ་འདྲས་སྒང་ལ་བསྟན་དུས་ཙམ་པ་དགོས་སྲིད་པ་རེད། ད་དེབ་འདྲ་བོ་དེ་འདྲ་དང་སྒྲུང་དེབ་ཡིན་ན་འདྲ། དཔེ་ཆ་ཡིན་ན་འདྲ། འདི་འདྲའི་སྒང་ལ་ཡང་ཅིག་འགོ་བརྗོད་འདི་འདུག་ཟེར་ནས་དབྱིབས་མ་འདྲ་བ་ཅིག་སྒང་བྲིས་དགོས། ཅིག་སྙིང་རྗེ་མོ་སྟོན་ཡ་ཆེད་དུ་རོ། འོ་དེ་འདྲ་ཡོང་སྲིད་པ་རེད། དེ་འདྲ་སོང་ཙང་ཁྱེད་རང་ཚོ་གིས་ཡང་མཚམས་མཚམས་ལ་དེ་འདྲའི་བེད་སྤྱོད་གཏོང་སླེབས་སྲིད། ད་ངས་དང་པོ་འདི་མེད་པ་བཟོས་ཀྱིན་རོ། སློབ་གྲྭ་ལ་དབྱིན་ཇི་སློབ་གྲྭ་ལ་མེད་པ་བཟོས་ཀྱིན། ད་ང་ཚོ་དང་པོ་འདི་གསུམ་ནང་ལོགས་ལ་དང་པོ་སྒོར་སྒོར་དེ་ངས་འདི་བཟོ་ལྟ་བཞག་ཆོག་ཅིག་འདི་དེ་བཞག་རོ། ད་ཁྱེད་རང་ཚོ་གཅིག་ཤེས་ན་གཞན་དག་དེ་ཚོ་ཤེས་ཡ་ལས་སླ་པོ་ཞིག་རེད། དེའི་ནང་ལོགས་ལ་དེ་ཁྱེད་རང་ཚོ་དེ་རྙོག་དྲ་ཉེ་རིང་རེ་ཞེ་དྲག་ཡོད་མ་རེད། གཅིག་བྱས། ད་ཁྱེད་རང་ཚོ་ག་པར་འགྲོ་ཡ་རེད་ལབ་ན། ད་ལྟ་འདི་སྒང་ལ་ང་ཚོ་ཊའིཔ་ཊུལ་ཡོད་རོ། ཊའིཔ་ཊུལ་ལབ་ཡིན་ཅི་ཡོད། འོ་དེ་སྒང་འགྲོ། མཛུབ་གུ་གཡས་པ་དེ་མནན་རོགས་བྱེད། རའིཊ་ཀི་ལིག་ལབ་ཡོད་རོ། འོ་དེ་ལ་རའིཊ་ཀི་ལིག་ལ་འདི་ཟུར་དེ་ལ་མདའ་ཆུང་ཆུང་ཞིག་མཐོང་གི་འདུག་འདི་ལ་ག་ལབ་དགོས་ལབ་ན། འདི་ནང་ལོགས་ལ་ད་དུང་ཅ་ལག་གཞན་དག་དེ་འདྲས་ཡོད་ལབ་དགོས་རོ། དཔེ་ཆ་བཞག་ན་འདི་ཚོ་ལ་ཡིན་ན་ར་ཟུར་ལ་མདའ་ཆུང་ཆུང་དེ་ཡོད་མ་རེད། འདི་ཚོ་ལ་འདུག་ད་མདའ་ཆུང་ཆུང་དེ་སྒང་ལ་རའིཊ་ཀི་ལིག་བྱེད་རོགས་བྱེད། རའིཊ་ཀི་ལིག་བྱེད་པའི་སྐབས་ལ་ཁྱེད་རང་ཚོ་གཉིས་སླེབས་རེད། ཊའིཔ་ཊུལ་དང་ཊའིཔ་ཨོན་པཱཐ་ཊུལ་ལབ་ནས་དེ་སྒང་ལ་ཤིཕ་T་མནན་ན་ཡི་གེ་མགྱོགས་ལམ་དེ་སླེབས་རེད་ར། ད་ང་ཚོ་འདི་མནན་གྱི་ད། མནན་ཚར་བའི་རྗེས་ལ་ཁྱེད་རང་ཚོ་གི་ཡི་གེ་དེ་ག་བ་ནས་འགོ་བཙུགས་ཡིན་ལབ། ད་ཡི་གེ་དེ་ཁྱེད་རང་ཚོ་འདི་ནས་འགོ་བཙུགས་ཏེ་སྡོམ་རྟགས་འདྲ་ཅིག་སླེབས་ཏེ། ཁྱེད་རང་ཚོ་ག་བ་བཞག་དགོས་བསམ་ན་འོ་དེ་སྡོམ་རྟགས་ཅིག་སླེབས་རེད་ར། ཨོ་ཡ་དེ་ཞུ་ཨ། ད་འདི་ནང་ལོགས་ལ་སྡོམ་རྟགས་ཅིག་སླེབས་རེད། ཨོ་ད་ལྟ་ང་ཚོ་དེ་ཞུ་བ་ནང་བཞིན་ཊའིཔ་ཨོན་པཱཐ་ལབ་ལེན་ཟེར་རོ། ད་ཁྱེད་རང་ཚོ་ད་དེ་ཅིག་དེ་འདྲའི་སྒང་ལ་འདུག་ཟེར་ནས་ཡི་གེ་བྲིས་ས་དེ་དེ་འདྲའི་ཀྱོག་ཀྱོག་རོ་ཅིག་སླེབས་རེད་རོ། ད་ཀྱོག་ཀྱོག་དེ་ཁྱེད་རང་ཚོ་ག་བ་བཞག་དགོས་ཡོད་མེད་དེ་འདུག་འདི་སྒང་ལ་འདི་ནས་འགོ་བཙུགས་ཡིན་པས་ཡིན་ན་ཁྱེད་རང་ཚོ་ག་བ་ནས་འགོ་བཙུགས་ཡིན་འོ་དེ་གནས་མེད་རེད། ད་འདི་སྒང་ལ་སྡོམ་རྟགས་དེ་མ་སླེབས་བར་དུ་ཁྱེད་རང་མ་མནན་མ་བྱེད། དེ་བར་ལ་མ་མནན་མ། དེ་ཐིག་དེ་སྒང་ལ་མནན་རོགས་བྱེད་རོ། དེ་ག་མནན་ཚར་བའི་རྗེས་ལ་ཁྱེད་རང་ཚོ་དེ་ཀར་སར་དེ་ཨའི་དེ་སླེབས་རེད་རོ། ད་སླེབས་ཚར་བའི་རྗེས་ལ་ཁྱེད་རང་ཚོ་ཡི་གེ་ག་རེ་བྲིས་ན་འགྲིག་གི་རེད། སོ་སོའི་རང་གི་འདོད་པ་དེ་ནི། This is just an sample ལབ་ནས་བྲིས་པ་བྱེད་རོ། ད་འདི་རྗེས་ལ་ཁྱེད་རང་ཚོ་གི་ཡི་གེ་བདམས་ཡ་ཡོད་རེད། ནམ་རྒྱུན་ནང་བཞིན་གཅིག་པ་གཅིག་རྐྱང་ད་ཡི་གེ་བདམས་ཡ་ཡོད་པ་བྱས། དཀྱིལ་མ་ལ་བཞག་དགོས་བསམ་ན་འདྲ། ག་པར་བཞག་དགོས་བསམ་ན་ཁྱེད་རང་འདོད་པ་ཡོད་རེད། འདི་ཅིག་བྱས་སོང་། ཨ་ནི་ཡི་གེ་ཆེ་ཆུང་བཏང་ན་ཆེ་ཆུང་བཏང་ཆོག་རེད། དེ་བྱས་སོང་ཁྱེད་རང་ཚོ་འདི་བྱས་ན་འགྲིག་གི་རེད། ད་ང་ཚོ་གི་ག་ལ་སི་པེ་སི་ལབ་ཡ་དེ་ཚོ་མང་པོ་ཅིག་བྱས་ཡོད་རེད། འདི་བྱས། ད་འདི་བྱས་ཚར་བའི་མཇུག་ལ་ཁྱེད་རང་ཚོ་ཡི་གེ་འདི་དཀྱིལ་མ་ལ་ཏག་ཏག་སླེབས་མ་སོང་། འདི་ག་རེ་ཡིན་ན་ལབ་ཡ་ཅིག་སླེབས་རོགས། འདི་རྒྱུ་མཚན་ག་རེ་ལབ་ན་འདི་ཟུར་གཉིས་རྟགས་གཉིས་འདི་འདུག་འོ་འདི་ལ་རག་ལས་དགོས་རེད། ད་ཟུར་གཉིས་རྟགས་འདི་དེ་འདྲ་རེད་འདུག་ཟེར་རོ། དེ་ད་འདུག་ཟེར་ནས་ཏག་ཏག་བཞག་པ་ཡིན་ན་འདི་དཀྱིལ་མ་ལ་ཁྱེད་རང་ཚོས་ད་ལྟ་འདི་ད་ལྟ་མདའ་འདི་དང་ཕ་ཕྱོགས་ཕྱོགས་ཀྱི་བར་ལ་དཀྱིལ་མ་ལ་ད་ཆུང་ཆུང་སྔོན་པོ་ཅིག་མཐོང་གི་འདུག་འོ་དེ་སྔོན་པོ་དེ་ག་རེ་མཚོན་གྱི་ཡོད་རེད་ལབ་ན་རོ། འོ་ག་ལབ་དགོས་རེད། དེ་མཚོན་གྱི་ཡོད་རེད། ད་ཡི་གེ་དེ་འདི་དཀྱིལ་མ་སླེབས་ཀྱི་ཡིན་ལབ་དགོས་རེད་ར། འོ་དེ་འདྲ་རོ་བྱས་རོ། ད་ཁྱེད་རང་ཚོས་འདི་འདི་ཏག་ཏག་ཕ་གིར་བཞག་འདི་གམ་རུ་བཞག་རོ། བཞག་ཚར་རྗེས་ཁྱེད་རང་ཚོས་མགུ་གཞུག་ལོག་ནས་འདྲ་སྟེ། སི་ཨ། ངས་མགུ་གཞུག་ལོག་ཆོག་བྱེད་རོ། འོ་ཡ། འདི་བྱས་པ་བྱས་ན་ཁྱེད་རང་ཚོ་གི་དེ་འདི་ལ་དེ་འདྲའི་ཅིག་སླེབས། ད་དེ་འདྲའི་སླེབས་ཚར་བའི་རྗེས་ལ་ཁྱེད་རང་ཚོས་པར་སྐྲུན་བྱེད་པའི་སྐབས་ལ་ཁོ་ཡི་གེ་འདི་སྒང་ལ་འདུག་སེ་སྒོར་སྒོར་ཅིག་སླེབས་འགྲོ་གི་རེད། ད་ཡང་འོ་འདི་མེད་པ་བཟོ་ཡ་ལ་ག་རེ་བྱས་རེད། འདི་ཡི་གེ་འདི་བདམས། འདི་སྒང་ལ་འདི་ཅིག་ཡོད། ང་ཚོ་གི་ག་ལབ་རེད། སི་ཊོག་ལབ་རོ། འོ་འདི་མེད་པ་བཟོས་རེད། ཟི་རོ་པོའིན་ཊི་སྒང་བཞག་རོགས་བྱེད་རོ། འདི་ཡོད་ཆེན་མོ་རོ། འདི་བྱས། ད་གཉིས་པ་འདི་ལ་ཡི་གེ་འདི་སྒང་ལ་ཡིན་པ་གང་ཞིག་ལ་ཡང་ནང་ལོགས་ལ་ཡང་འདུག་བྱས་ནས་ཡི་གེ་ནང་ལོགས་ལ་འདུག་བྱེད་ཡ་ཅིག་སླེབས་ཀྱི་རེད་རོ། འོ་འདི་ག་འདྲས་རེད་ཞུ་བས་ན་ངས་ད་ལྟ་ད་ག་རང་ཀོན་ཊོལ་C་བྱེད་ཀྱི་ཡིན་རོ། ཨ་ནི་ཀོན་ཊོལ་ཤིཕ་V་ལབ་ནས་འགྲིག་གི་རེད། ཀོན་ཊོལ་དང་འདི་སྒང་ལ་Paste into place་ལབ་ནས་ཀོན་ཊོལ་ཨལ་ཤིཕ་V་ལབ་ནས་ཅིག་སླེབས་རོ། Paste in place་ལབ་ནས་ཅིག་སླེབས་རོ། འོ་འདི་བྱས། ང་ཚོ་འདི་སྒོར་སྒོར་འདི་སྐོར་ར་རྒྱག་གི་ཡིན་རོ། སྐོར་ར་རྒྱག་གི་ཡིན། སྐོར་ར་རྒྱག་ཚར་བའི་ཡི་གེ་འདུག་སླེབས་སོང་། ད་འདི་སྒང་ལ་བདམས་བདམས་པ་ལ་ཁྱེད་རང་ཚོ་ཊའིཔ་ཟེར་མཁན་ཅིག་ཡོད་རེད། འདི་སྒང་ལ་ཊའིཔ་ཟེར་མཁན་ཅིག་འདུག་འོ་འདི་སྒང་ལ་འགྲོ། ཨ་ནི་Type on path་ལབ་ནས་ཅིག་སླེབས་རེད། འོ་འདི་རེད། ད་ཁྱེད་རང་ཚོས། འོ་འདི་སྒང་འགྲོ་བྱས་ཨོབ་ཤན་སྒང་ལ་འགྲོ་མནན་རོགས་བྱེད། ཨོབ་ཤན་ལབ་དུས་ཙམ་པ་ཁྱེད་རང་ཚོས་ད་ལྟ་ག་ལབ་དགོས་རེད། བཟོ་ལྟ་འདི་སྒང་ལ་ཡི་གེ་བྲིས་བཞག་རྒྱུ་དེ་གི་ད་ཁྱོད་རང་ཚོ་འདྲ་མིན་སྣ་ཚོགས་བཟོ་ཡ་ཡོད་རེད་ལབ་པ། ད་ཁྱོད་རང་འདི་ངས་ཛུམ་ཨའུཊ་བྱེད་ཀྱི་ཡིན་རོ། ཨའུཊ་བྱེད་དུས་ཙམ་པ་ཁྱོད་རང་ཚོ་དེ་སྲིད་དེ་རོ། བེས་ལའིན་དང་མང་པོ་ཅིག་འདུག་སེན་ཊར་དང་ཅིག་མང་པོ་ཅིག་སླེབས་རེད། ད་འདི་སྒང་ལ་ཁྱོད་རང་ཚོ་གི་ཕི་ལིབ་ལབ་མཁན་ཅིག་འདུག་ཕི་ལིབ་ལབ་མཁན་དེ་མནན་པ་ཡིན་ན་ཡི་གེ་དེ་ནང་ལོགས་སླེབས་རེད་ཟེར་ཨ། དེ། མཐོང་དེ། ཕི་ལིབ་ལབ་ན་ནང་ལོགས་སླེབས་སོང་། མཚམས་མཚམས་ལ་དེ་རེད། ང་ཚོ་གི་ག་ལ་མཚོན་རྟགས་དེ་འདྲ་བཟོས་པའི་སྐབས་ལ་སོ་སོ་ད་སྒེར་གྱི་མཚོན་རྟགས་ཡིན་ན་འདྲ། དགོན་པ་གི་མཚོན་རྟགས་ཡིན་ན་འདྲ། ཚོགས་པ་གི་མཚོན་རྟགས་ཡིན་ན་འདྲ། ང་ཚོ་གི་དབྱིན་ཇི་ཐོག་ནས་ལོ་གོ་ལབ་ཡོད་རོ། ལོ་གོ་དེ་འདྲ་བཟོས་དུས་ཙམ་པ་དེ་ཕན་ཐོགས་རེད་བསམ་གྱི་འདུག་རོ། ད་འདི་བྱས། ཨ་ནི་ཁྱོད་རང་ཚོ་བེས་ལའིན་དེ་དུས་ཆ་ཚང་དང་སེན་ཊར་བྱས། དེ་དོ། འདི་སེན་ཊར། ཨེ་སེན་ཊར་ལ་མང་པོ་ཅིག་སླེབས་རོ། འདི་ཆ་ཚང་ཆ་ཚང་། འདི་མིན་པ་ཁྱོད་རང་ཚོ་འདི་ལ་གཉིས་ནས་ཁོ་རང་ཚོ་གི་འདི་ག་ལབ་དགོས་རེད། པི་རི་ཌི་ཕའིན་ལབ་ཀྱི་ཡོད། སི་ཀྲིའུ་ལབ་ཡ་འདྲ་དང་འདྲ་མ་འདྲ་ཡོད། 3D་ལབ་ཡ་འདྲ་དང་། གྷི་རེ་བི་ཊི་མང་པོ་ཅིག་འདུག་སི་པེ་སིང་ལབ་ཡ་འདི་ཡི་གེ་བར་ལ་ག་ཚོད་བཞག་གི་སྟོང་ཆ་འོ་འདི་སི་པེ་སིང་རེད། འདི་བྱས་སོང་། ད་ཁྱོད་རང་ཚོ་ཨོ་ཀེ་མནན་པ་ཡིན་ན་འདི་ཆགས་སོང་སྟེ། འདི་རེད། འདི་ལ་རྙོག་དྲ་མེད་པ་ཆགས་ར། ཆ་ཚང་གཅིག་པ་གཅིག་རྐྱང་། འགྲོ་སྟངས་ཚང་མ་གཅིག་པ་རེད། ཁྱོད་རང་ཚོས་འདི་གཅིག་འདུག་འདི་དེ་ང་ཚོ་གི་ཛི་རོ་སྒང་ལ་བཞག་རོགས་གྱིས། བཞག་ཚར་བའི་རྗེས་ལ་ཁྱོད་རང་ཚོ་ཊའིཔ་ཨོན་པཱཐ་ལེན་རོགས་གྱིས། ཁྱོད་རང་ཚོ་གི་ཡི་གེ་དེ་འདི་ནས་ཟུར་ནས་བྲིས་ཡ་བྱེད་རོགས། This is just a sample ར། དེ་སྲིད་ད། ཨོ་གྲུ་བཞི་སྒང་ལ་ཡི་གེ་བྲིས། ད་ན་ཡང་ང་ཚོ་གི་གྲུ་བཞི་དེ་ག་དུས་ལ་ཕན་ཐོགས་རེད་དེ་ངས་ཤེས་མ་སོང་རོ། ཁ་ཤས་ལ་ཕན་ཐོགས་སྲིད་རེད། ཁ་ཤས་ལ་ཕན་མ་ཐོགས་ཡ་སྲིད་རེད་རོ། ད་དེ་ང་ཚོ་གི་ངས་དེ་འདྲ་བཤད་ཐུབ་ཡ་ཡོད་མ་རེད་དེ། ཁྱེད་རང་དེ་གཟིགས་གཟིགས་བྱེད་རོགས། ལ་ཡིན་ནམ་ཟེར་ན། ར། འདི་རྗེས་ལ། འདི་ཏག་ཏག་རང་བསྡད་མ་སོང་། འདི་དཀྱིལ་མ་ཏག་ཏག་བཞག་ཡིན་རོ། ཨ་ནི་དེ་གཅིག་ཏོ། དེ་ལ་གཅིག་རོ། ད་དེ་ཁྱེད་རང་ཚོ་གི་ཡག་པོ་མ་བལྟ་བ་ཡིན་ན་དེ་ལ་ཏག་ཏག་མེད་ར། འདི་མ་ར། ཁྱེད་རང་ཚོ་འདི་ཀུ་ཤུ་ལོག་ནས་འདྲ་ར། ཀུ་ཤུ་ལོག་ག་བྱེད་རོ། ཌབ་ལུ་མནན་ན་དེ། དེ་འདྲ་ལི་ར། ད་ཡི་གེ་མང་པོ་ཡོད་ན་སྡུག་པོ་བྱས་ནས་མགོ་སྐོར་བྱས་ནས་བྲིས་ཡ་ཅིག་བྱས་ཙང་། འདི་བྱས། གཞན་དག་སུ་སྐར་མ་ཡོད་ཀྱི་འདི་ག་ལ་ང་ཚོ་ཡི་ཅིག་བྲིས་ཡ་ཅིག་ར། We are very happy to show this movie, MOVIE, movie ལ་ཅིག་ཀུན་ཅིག་ད་དེ་ང་རང་ཀྱི་མ་ཤ་ན་འདྲ་ཅིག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 ་ཨ་ནི་སེ་འོ་ན་དེ་ཅིག་ཅིག་ཅིག་མཚམས་མཚམས་ལ་གོ་སྲིད་ད་དེ་ང་ཚོ་འདི་ག་ལོ་རེད། ངེས་གཏན་ཡོད་མ་རེད་ད་ཡ། དེ་འདྲའི་སྒང་ལ་བྲིས་མཁན་ཅིག་ཡོད་རེད་དེ་མང་པོ་ཅིག་ཡོད་རེད་ར། དེ་ཞིག་རེད་ད། ད་ཁྱེད་རང་ཚོ་ཡང་བཟོ་ལྟ་འདི་ཚོ་གསུམ་མ་གཏོགས་ཡོད་མ་རེད་པས་ལབ་ཡ་ཅིག་ལི་རོ། འདི་གསུམ་མ་གཏོགས་མེད་པ་མ་རེད། ཁྱེད་རང་ཚོ་འདི་ལས་ལྷག་པ་བཟོས་ཆོག་རེད། ཁྱེད་རང་ཚོ་གི་འདི་ཚོ། ངས་ད་ལྟ་འདི་ལ་ངས་ཁྱེད་རང་ཚོ་གི་སྙིང་རྗེ་མོ་བཟོ་ཡ་ལ། པེན་ཊུལ་ལབ་མཁན་ཅིག་ལི་རེད། པེན་ཊུལ་འདི་གལ་སྲིད་ཁྱེད་རང་ཚོ་གི་ཁ་ལོ་རེད་སྦྱང་པ་ཐོན་ཐུབ་ན་ར་དཔེ་ཡག་པོ་རེད་དེ་པེན་ཊུལ་འདི། ད་ཁྱེད་རང་ཚོ་པེན་ཊུལ་འདི་གཅིག་མནན་པ་ཡིན་ན་ཁོ་ད་གཅིག་ཆགས་རེད། མནན་བྱས་འདུག་སེ་འཐེན་པ་ཡིན་ན་ཁོ་མགོ་སྐོར་བཟོ་ཡ་ཡོད་རེད་ར། ཨ་ནི་འདུག་སེ་ད་ཁྱེད་རང་གཟིགས་ཨ། ད་ངས་འདི་ཛུམ་ཨའུཊ་བྱེད་ཀྱི་བྱེད་བྱ་ཆོག་ར། ད་ཁྱེད་རང་ཚོ་ལྷུང་མ་ར། འདི་གམ་འགྲོ་བྱེད་ར་འདི་གཟིགས་ཨ། འདི་གི་བྱེད། ད་ཁྱེད་རང་ཚོ་འདི་གམ་འགྲོ་བྱེད་ར། འདི་བྱ་ར། ད་ངས་ཊའིཔ་ཨོན་པཱཐ་ལ་ལེན་གྱི་ར། This is just a sample, SAMPLE, sample. I don't know, KNOW ར། དེ་སྲིད་ད་ར་ཁྱེད་རང་ཚོ་དེའི་ནང་ལ་ང་ཚོ་གི་ད་སི་ཊོག་དེ་མེད་པ་བཟོ་ཡ་ཡིན་པ། སི་ཊོག་དེ་གང་ཡིན་ཟེར་ན་སི་ཊོག་དགོས་ཡ་མེད་པ་ང་ཚོ་དེ་པར་སྐྲུན་བྱེད་པའི་སྐབས་ལ་ད་ཁྱེད་རང་སྲིད་ད་དེ་ཡི་གེ་དེ་འདྲའི་སྙིང་རྗེ་ལས་འགྲོ་རང་བཞིན། འདི་ལ་ང་ཚོ་ཊའིཔ་ཨོན་པཱཐ་ལབ་ཡོད་རེད་ར། ད་དེ་ད་རིང་དེ་ང་ཚོ་ལེ་ཚན་དེ་དེ་འདྲའི་ཆེན་པོ་རང་མེད་པ་བྱེད་རོགས། ཁྱེད་རང་ཚོ་གི་འདི་ཊའིཔ་ཨོན་པཱཐ་དེ་ག་བ་ག་ལ་བེད་སྤྱོད་བཏང་ཡ་རེད། རྒྱབ་ཤ་སྒང་ལ་བེད་སྤྱོད་བཏང་ཡ་རེད། ཁྱེད་རང་ཚོ་ཌི་ཛའིན་དེ་འདྲའི་སྟོན་དུས་ཚང་མ་བེད་སྤྱོད་བཏང་ཡ་ཡོད་རེད། ཁྱེད་རང་ཚོས་ངོ་སྤྲོད་ལག་ཁྱེར་ལབ་རོགས། ངོ་སྤྲོད་ལག་ཁྱེར་ID་ཀཱཌ་ལབ་རོགས། འོ་དེ་འདྲའི་སྒང་ལ་བཟོས་དུས་ཙམ་པ་ཡང་བེད་སྤྱོད་བཏང་ཡ་ཡོད་རེད། ད་འདི་གཅིག་པུ་མིན་པ་ཨིན་ཌི་ཛའིན་གཅིག་པུ་མ་ཡིན་པ་ཁོ་རང་ཨི་ལ་སི་ཊྲེ་ཊར་ལབ་ནས་གཅིག་ལི་རེད། ཨི་ལ་སི་ཊྲེ་ཊར་ནང་ལ་གཅིག་པ་གཅིག་རྐྱང་རེད། ཊའིཔ་ཨོན་པཱཐ་དེ་ཡོད་རེད་ཁོ་རང་ལ། འོ་འདི་བྱས། འོ་ཡ། ད་འདི་བར་དུ་བཞག་གི་རོ། ཨ་ནི་ད་རིང་གི་ངས་ཁྱེད་རང་ཚོ་ལ་གོང་དུ་ཞུས་པ་ནང་བཞིན་མཐའ་མ་མཐའ་མ་དེ་ངས་ཁྱེད་རང་ཚོ་ལ་བོ་ནས་ལབ་ན་ད་སར་པ་རའི་སི་སྤྲད་ཆོག་པ་ཅིག་ལབ་སོང་། འདི་ག་རེ་རེད་ཞུ་བ་ཡིན་ན་ང་ཚོ་གི་ལོ་གསར་གྱི་ད་འཚམས་འདྲི་ཞུ་ཡ་གི་ཀཱཌ་རོ། འོ་འདི་སྤྲད་ཡ་ཡིན་རོ། ད་ཡིན་ངས་འདི་ལོ་གསར་གྱི་ཀཱཌ་འདི་ངས་ཞུ་དཀའ་ལས་བརྒྱབ་པ་ཡིན། དུས་ཚོད་མང་པོ་ཞིག་བཏོན་བྱས་ངས་དཀའ་ལས་བརྒྱབ་བྱས་ངས་འདི་བཟོས་པ་ཡིན། ཁྱེད་རྣམ་པ་ཚོ་ཨ་ནི་ད་འདི་ནང་ལོ་གསར་ཀཱཌ་འདི་ག་འདྲས་བཟོ་དགོས་རེད། འདི་ཆ་ཚང་ངས་འགྲོ་བ་ཡིན་ན་ར་ཞུ་ད་ཨིན་ཌི་ཛའིན་བྱས་ཨི་ལ་སི་ཊྲེ་ཊར་བྱས་ཕར་ཚུར་མཐུད་རྒྱག་དགོས་རེད། འདི་སྒང་ལ་ང་ཚོ་ ཕོ་ཊོ་ཤོབ་ལབ་ནས་ང་ཚོ་ཅིག་སླེབས་རེད། འོ་འདི་ནང་ལོགས་ནས་འདི་ཚོ་གསུམ་ཀ་ཡར་མར་མཐུད་བརྒྱབ་བྱས་གཞི་ནས་ངས་བཟོས་ཐུབ་སོང་། ད་ངས་ཁྱེད་རང་ཚོ་སྟོན་ཆོག་ཅིག་རེད་བ། ཡ། འདི་ཡིན་ད། ཁྱེད་རང་ཚོ་གི་ལོ་གསར་གྱི་ད་མགྲོན་ཤོག་ལབ་རོ། ཀཱཌ། འོ་འདི་རེད། དེ་ཁྱེད་རང་ཚོ་འདི་གཟིགས་དེ་རོ། འདི་ན་ངས་ཁྱེད་རང་ཚོ་ལ་དོན་འགྲེལ་རོ་ཞིག་བྲིས་བཞག་ཡོད། ཨ་ནི་ཁྱེད་རང་ཚོ་གི་ད་འདི་ཕབ་ལེན་བྱེད་འདོད་ཡོད་པ་ཡིན་ན་ཨིན་ཌི་ཛའིན་གྱི་ཕའིལ་འདི་ངས་ད་ལྟ་སྤྲད་ཀྱི་མེད། ཁྱེད་རང་ཚོ་ལ་ད་ཨིན་ཌི་ཛའིན་གྱི་ཕའིལ་འདི་དེ་རྙོག་དྲ་ཚ་པོ་ཆགས་འགྲོ་རེད། ང་ཚོ་འདི་སྒང་ལ་ཨི་ལ་སི་ཊྲེ་ཊར་གྱི་ཕའིལ་ཡང་ཡོད་རེད། འོ་དེ་འདྲ་སོང་ཙང་སྤྲད་ཡ་ཁག་པོ་ཆགས་འགྲོ་རེད། ཁྱེད་རང་ཚོ་ལ་ག་རེ་སྤྲད་ཀྱི་ཡིན་ཞུས་པ་ན། PDF ཕའིལ་དང་ཨ་ནི་ཁོ་རང་པར་འདི་ངས་སྤྲད་ཆོག་ཅིག་རེད་བ། པར་འདི་ག་འདྲས་རེད་ཅིག་ཡོད་རེད་ལབ་ན་རོ། ཁྱེད་རང་ཚོ་གི་ཡང་དོགས་པ་ཟ་སྲིད་རོ། ངས་འདི་ཕའིལ་གཉིས་བཟོས་ཡོད། དང་པོ་འདི་ང་ཚོའི་ཕའིལ་དང་པོ་འདི་འདི་འདྲས་ཅིག་བྱས་སོང་། ཕའིལ་དང་པོ་འདི་ལོ་གསར་ཀཱཌ་མོ་ན་སི་ཊི་རི། ངའི་དགོན་པའི་གི་ད་ཀཱཌ་རེད། འདི་ད་ལྟ་ང་ཚོ་འདི་ཞིག་ལྟ་ཡ་ཁག་པོ་འདུག་འདི་དོ། དགོན་པའི་གི་ཀཱཌ་རེད་འདི་དོ། ང་ཚོ་དགོན་པ་ད་ལྟ་ང་ད་ལྟ་བསྡད་བཞིན་པའི་དགོན་པ་འདི་གི་ཀཱཌ་རེད། བྱས་ཙང་འདི་གཉིས་པ་འདི་ལ་ང་ཚོ་གི་གཞན་དག་ཅིག་འདི་ཡོད་རེད། ད་ལྟ་འདི་ལ་འདི་ནང་ལོགས་འདི་ཆགས་དགོས་རེད། ད་ཁྱེད་རང་ཚོ་གི་གལ་སྲིད་སོ་སོ་རང་གིས་བཟོས་མེད་པ་བྱས་ར་མི་གཞན་དག་ལ་བཏང་འདོད་ཡོད་པ་ཡིན་ན་བཏང་ཆོག་གི་ཡོད། ད་འདི་ཁྱེད་རང་ཚོ་ལ་ཆོག་མཆན་འདི་ཡོད། ཁྱེད་རང་འདི་དང་། དེ་འདྲ་ཡིན། ཨ་ནི་ཁྱེད་རང་ཚོ་ད་ལོ་གསར་འདི་ཀཱཌ་དང་པོ་དེ་རེད། ཀཱཌ་གཉིས་པ་འདི་ལ་ངས་ད་ལྟ་དེ་འདྲ་ཅིག་བཟོས་བྱས། འདི་ང་རང་རང་གི་སྒེར་གྱི་ཀཱཌ་རེད་རོ། ད་ལྟ་ང་ཚོ་ཆུ་སྟག་ལོ་གི་རོ། ཆུ་སྟག་ལོ་ད་ཡིན་ཙང་ངས་དེ་ཆུ་དང་སྟག་འདི་མཉམ་དུ་འདུག་སེ་ནས་དེ་འདྲ་བཏང་བྱས་བཞག་བྱས་རོ། ཁྱེད་རང་ཚོ་འདི་ཟུར་ལ་བི་ལིཌ་ཡོད་རེད། བི་ལིཌ་ཡོད་པ་ནང་བཞིན་ཁྱེད་རང་ཚོ་གི་གཉིས་པ་འདི་ལ་འགྲོ་བ་ཡིན་ན། འདི་ལ་གཟིགས་དེ་རོ། ཁྱེད་རང་ཚོ་དེ་ལ་གཟིགས་པ་ཡིན་ན་གཅིག་པ་གཅིག་རྐྱང་ཡོད་རེད། འདི་ནང་ལོགས་རེད། འདི་ནང་ལོགས་བྱས་ད་གིན་གང་དེ་གོང་དེ་རྒྱབ་ལོགས་རེད། འདི་ནང་ལོགས་བྱས་ཙང་ནང་ལོགས་ལ་དེ་འདྲའི་འདྲ་བོ་ཅིག་བྲིས་བཞག་ཡོད། ཁྱེད་རང་ཚོ་ད་འདི་ཕབ་ལེན་བྱེད་ན་འགྲིག་གི་ཡོད་རོ། འདི་ངས་ཛིབ་ཕའིལ་ལབ་ནས་བཞག་ན་འགྲིག་ས་རེད། ངས་ཛིབ་ཕའིལ་སྒང་ལ་བཞག་གིན། ཁྱེད་རང་ཚོ་ཐུགས་མཉེས་པོ་བྱུང་སོང་ན་འོ་དེ་ནས་ཕབ་ལེན་བྱེད་རོགས་བྱེད། ཕབ་ལེན་བྱས་ཚར་བའི་རྗེས་ལ་ཨ་ནི་ཁྱེད་རང་ཚོ་གིས་ད་མི་གཞན་དག་ལ་བཏང་དགོས་ཡོད་ན་ད་མགྲོན་ཤོག་འདྲ་བོ་ཞིག་བཏང་དགོས་ཡོད་ན་ད། མི་གཞན་དག་ལ་བཏང་དགོས་དུས་ཙམ་པ་ནང་ལོགས་འདི་མ་གཏོགས་ཕྱི་ལོགས་འདི་བཏང་མ་དགོས་པ་བྱེད་རོགས། ཁྱེད་རང་ཚོ་སོ་སོ་རང་གི་འདོད་པ་བྱེད། ཡིན་ནའི་ད་སོ་སོ་རང་གིས་པར་སྐྲུན་བྱེད་ཀྱི་ཡོད་ན་ནང་ལོགས་དང་ཕྱི་ལོགས་མཉམ་དུ་པར་སྐྲུན་བྱེད་དགོས་རེད་ཀྱི་ཡོད་རོ། འོ་དེ་ཡིན། འོ་ཡ། ད་དེ་གམ་ཞིག་བཞག་ཡིན་རོ། ཚང་མ་ལོ་ལ་ད་ལོ་གསར་སྤྲོ་པོ་ཡོང་བའི་རེ་བ་ཡོད། ཚང་མ་ལོ་ལ། ལོ་གསར་འདི་ལོ་གསར་ད་ང་ཚོ་བོད་རྒྱལ་ལོ་2149། ཆུ་སྟག་ལོ་འདི་ཁྱེད་རང་ཚོ་ལ་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཨ་ནི་ད་རིང་ལབ་པ་གང་ཡིན་ཟེར་ན་སང་ཉིན་ནས་ལོ་གསར་འགོ་ཚུགས་དགོས་རེད། སང་ཉིན་ནས་ངས་བཟོ་ཐུབ་མ་རེད། བརྙན་ཐུང་དང་དེ་འདྲས་འདུག་དེ་འདྲ་སོང་ཙང་ཁྱེད་རང་ཚོ་ལ་བརྙན་ནས་བརྙན་ཐུང་ཞུས་ན་བསམ་སོང་། ཨ་ནི་ད་ལྟ་དེ་སྲིད་ད་རུང་ཁྱེད་རང་ཚོ་ཊའིབ་ཨོན་པཱཐ་ངས་དེ་ལ་བེད་སྤྱོད་བཏང་ཡོད་རེད། ཁྱེད་རང་ཚོ་གི་དེ་དོ། འདི་ག་ལ་མང་པོ་ཅིག་ཌི་ཛའིན་མང་པོ་ཅིག་བཏོན་བཞག་ཡོད་རེད། ཁྱེད་རང་ཚོ་གི་དེ་ལ་ངས་ཌབ་ལུ་མནན་པ་ཡིན་ན་ཁྱེད་རང་ཚོ་ཆ་ཚང་མཐོང་གི་རེད། དེ་དོ་ཌི་ཛའིན་དེ་འདྲ་རེ་མཐོང་གི་རེད། ང་ཚོ་འདི་སྒང་ལ་བི་ལེནཌ་ཨིཕ་ལབ་ནས་འདི་ཊེན་སི་པེ་རེན་སི་བེད་སྤྱོད་བཏང་ཡོད་རེད། འདི་ང་ཚོ་གི་ད་ལྟ་སྦྱངས་ཡོད་མ་རེད། འདི་ང་ཚོའི་དགོན་པ་ཡི་མཚོན་རྟགས་དང་འདི་ཚོ་ཆ་ཚང་བྱས་ར་ཁྱེད་རང་ཚོ་གི་ད་འདི་པར་སྐྲུན་བྱས་ན་འགྲིག་གི་རེད། ཁྱེད་རང་ཚོ་གི་མི་གཞན་དག་ལ་བཏང་ན་འགྲིག་གི་རེད། འདི་དོ་པར་འདི་ངས་སེ་ལེཀྚ་སབ་ཇེཀྚ་ལབ་ནས་ང་ཚོ་བེད་སྤྱོད་བཏང་ཡ་ཅིག་ཡོད་རེད། འོ་འདི་བེད་སྤྱོད་བཏང་རེད། ད་འདི་ང་ཚོ་ཤུགས་ཤུགས་ལ་ག་ལེ་ག་ལེ་ང་འགྲོ་བསམ་སོང་། འདི་ཡིན། ཨ་ནི་ལོ་གསར་ལ་ཁྱེད་རང་ཚོ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཁྱེད་རང་ཚོ་ལོ་གསར་པ་འདི་ལ་བྱ་བ་ལམ་འགྲོ་ཡོང་བ་དང་སྨོན་ལམ་ཞུ་ཡི་རོ། སྨོན་འདུན་ཞུ་ཡི་ཡོད། ཨ་ནི་ཡིན་ན་ཡང་ལོ་གསར་ལ་ཁྱེད་རང་ཚོ་གཟབ་གཟབ་བྱེད་རོགས་གྱིས། ད་ལྟ་ད་ང་ཚོ་ཀོ་རོ་ན་བྷའི་རས་དང་ཀོ་བིཌ་དང་འདི་འདྲ་མང་པོ་ཞིག་སྐད་བཤད་བསྡད་ཡོད་རེད། དེ་འདྲ་སོང་ན་ག་པར་འགྲོ་ནའི་ཁ་ཤུབས་གྱོན་ཡ་དང་མཱསྐ་དོ། མཱསྐ་དེ་ཡིན་གཅིག་མིན་གཅིག་གྱོན་དགོས་ཡ་དང་། ཨ་ནི་ཡར་མར་འགྲོ་བ་ཡིན་ནའི་ཁོ་རང་ཚོ་ལག་པ་ལ་སེ་ནི་ཊའི་ཛར་ཡོད་པ་འདྲ་བོ་བྱས། སེ་ནི་ཊའི་ཛར་ལབ་ན་ཁོ་ལག་པ་ཁ་ལ་ཆུ་འདྲ་བོ་ཅིག་ཡོད་རེད། ད་གང་ལྟར་ཨལ་ཀོ་ཧོལ་བེ་སི་ལབ་ནས་ཅིག་སླེབས་རེད། འོ་དེ་ཚོ་བེད་སྤྱོད་བཏང་ན་ཨ་ནི་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་འོ་དེ་ཨམ་ཙམ་ཡིན། ཨ་ནི་དེ་རྗེས་རྗེས་མ་དེ་ལ་ང་ཚོ་གི་ད་དུས་ཚོད་ལུགས་བཞིན་བྱུང་གི་བྱུང་གི་ལ་ངས་ག་ལེ་ག་ལེ་ངས་ཞུ་ཆོག་ཅིག་ཞུ་གི་ཡིན། འོ་ད་ཨམ་ཙམ་ཡིན། བཀའ་དྲིན་ཆེ། ལགས་སོ། བཀྲ་ཤིས་བདེ་ལེགས། རྗེས་མ་མཇལ་ཡོང་།